འཇུག་འཛིན་གྲྭ་ནས་ང་ཞུ་མཁན་ཡོངས་རྫོགས་ཤ་ན་ད་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ངས་ཞུས་འདུག་ད་ང་དང་ད་ལྟ་དཔེ་ཆ་མཚམས་ཅིག་ག་ཅིག་འོང་དེ་ཡིན་ན། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། ངས་ཨི་ཆ་ད་དང་ཤོམ་ཞུས་ཚར་བ་ཡིན་པོ་ཨི་ཆ་དེ་བི་དེ། ད་ཨི་ཆ་ཡག་པོ་ལས་ད་ལྟ་ཨུ་ཚུགས་ཤོ་ལོ་ཀ་ཐི་ཚུགས་ཀྱི་དགོས་སོགས་ཆོས་བཞི་ངས་ཡ། ང་དང་དཔེ་ཆ་ནས་ང་ཤ་བཏང་ཡ་ན། དགོས་སོགས་ཆོས་བཞི་ངས། དགོས་ཉག་པོ་ལས་དགོས་པ་ཡ། ཅིག་སོགས་ཉག་པོ་ལས་ད་ཨི་ནེང་བྱས་ཟི་ཟི་ནོ་ཉེ་ན། དགོས་པ་ཉིང་དགོས་བརྗོད་བྱ་འབྲེལ་བ་ངས་ཡ། འོ་ཨི་བི་ཚུ། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པས་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། ངས་ཨུ་ཨུད་ཀམ་བི་ལི་ནེང་ཚོ་བཤད་དུ་ཡིན་ངས། ད་དགོས་པ་ཉིང་དགོས་བརྗོད་བྱ་འབྲེལ་བ་ངས་ཨུད་བི་ལི་ཚུ། ད་བང་རིམ་ཡག་པོ་ཡིན་ན་ན་ཐ་ཅིག་བརྗོད་བྱ་ཡ། ཅིག་དགོས་པ་ཡ། ཉིང་དགོས་ཡ། འབྲེལ་བ་ཡ། འོ་ཨི་དུ་ཨུད་བི་ལི་ཚུ་ད་ལྟ་བདེ་གཤེགས་ཆོས་ཀྱི་སྐུ་མངའ་ངས་འོ་བི་ལི་ནེང་ཚོ་ཀམ་བི་ལི་ནེང་ཚོ་བཤད་དུ་ཡིན་ངས། ད་ཨི་བཤད་ལུགས་བཤད་སྟངས་ག་ཡ་ལོ་ཉག་པོ་ལས། སྤྱོད་འཇུག་གུ་བརྗོད་བྱ། བརྗོད་བྱ་ཉིད་ནི་ད་ང་དང་སྤྱོད་འཇུག་ནེང་ཚོ་ཟི་ཟི་བཤད་དུ་ལོ་ཉག་པོ་ལས་འོང་ཡི་ཅི་མེད། ཨི་ཟི་བཤད་དུ་ཉིད་ནི། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི་ཉག་པོ་ལས་ཨི་ཅེ། ཨི་ནེང་ཅེ་ད་ང་དང་བྱང་ཆུབ་བདེ་གཤེགས་ཉིད་དང་ཤོམ་ཞུ་སོང་མེད་བྱང་ཆུབ་སེམས་དཔའ་སྤྱོད་པ། སངས་རྒྱས་ཡུག་ཅེ། སློབ་སྦྱོང་ཡག་མཁན་ཉམས་ལེན་ཡག་མཁན། བེར་སྤྱོད་པ་ཅིག་དགོས་དོན་ནོ་བེར་ཉམས་ལེན་ཡག་མཁན་ཅིག་ནང་གི་ད་ཉམས་ལེན་དགོས་དོན་ཡག་གོ་སོ་ངས་ཨི་ཅིག་སྐོར་བཤད་ཉེ་གོ་ཅི་ཤ་བརྗོད་བྱ་ཉེ་དུ་མེ་རེ་འོང་ཨི་བརྗོད་བྱ་ཅི་ཟིན་ཉེ་ན། ཐེག་པ་ཆེན་པོའི་ལམ་འབྲས་བུ་དང་བཅས་པ་ཉེ་ཐེག་པ་ཆེན་པོའི་ལམ་འབྲས་བུ་དང་བཅས་པ་ཉག་པོ་ལས། སངས་རྒྱས་ཡུག་གུ་ལམ་ནིང་ཨི་ཅིག་ཨི་ཉམས་ལེན་ཡ་ཡ་འབྲས་བུ་ཟི་ཐོབ་ཏུ་འོང་ཨི་ད་སྤྱོད་འཇུག་བརྗོད་བྱ་ཡིན་ཉེ་བ་རེ་སྤྱོད་འཇུག་ཨུད་ནེ་ཚོ་སྤྱོད་འཇུག་ནེ་ཚོ་ཨུད་བཤད་དུ་ཡིན་ཉེ། ཨི་ཅིག་དགོས་པ་ཉག་པོ་ལས་སྤྱོད་འཇུག་ཨུད་རུས་གོ་སུ་དགོས་པ་རྒྱུ་མཚན་འཛིན་ལོ་ཉག་པོ་ལས། ཨི་ཅིག་ཨི་དགོས་པ་ཅི། རྩ་བའི་དང་གསུམ་ཞུ་སོང་ངོ་དོ་ཡིན་པོར། ད་ལྟ་སྤྱོད་འཇུག་ནེང་ཚོ་སངས་རྒྱས་བཅོམ་ལྡན་འདས་སི་གསུང་ཉེ་གུ་ལས་ལྷག་དེ་ངེས་ཤེས་ཞུ་ཡུག་སི་ཀ་མོན་ནུམ་ཤིན་ད་རེ། ཨི་ཅིག་སྤྱོད་འཇུག་ཨུད་རྩོམ་གོ་སུ་རྒྱུ་མཚན་ཟིན་ལོ་ཉག་པོ་ལས། ཨི་ཅིག་སྤྱོད་འཇུག་རྩོམ་གོ་སུ་དགོས་པ་ཅིག་རྒྱུ་མཚན་ཅི། ཨི་ཅིག་སྤྱོད་འཇུག་ག་སྤྱོད་འཇུག་སློབ་སྦྱོང་ཡ་ཡ་ཨུ་ཚུགས་ནེང་ཅེ། ཉམས་ལེན་ད་ཉམས་ལེན་ཉག་གོ་སུ་མེ་ཨི་སློབ་སྦྱོང་ཡ་ཡ་ཅིག་ཟི་ཀ་ལོ་ཉག་པོ་ལས་ཅིག་ཐེག་པ་ཆེན་པོའི་ལམ་འབྲས་བུ་དང་བཅས་པ་ཅི་ཅིག་ལས་ལྷན་དེ་ཡ་ཡ་ཀ་ཉུག་ཀ་ནུག་ཅི་ཅིག་སྤྱོད་འཇུག་རྩོམ་གོ་སུ་དགོས་པ་ཨི་ཅི་ཉེ། ཨི་ཅིག་ཉིང་དགོས་ཉག་པོ་ལས་ད་ང་དང་ཅི་དང་ཉིང་དགོས་ཉག་པོ་ལས་དགོས་པ་དགོས་པ། དགོས་པའི་དགོས་པ་ཉེ། དཔེ་ཆ་ཤོད་ཏི་ཀ་དེ་དགོས་པའི་དགོས་པ་ཉེ་ལ་ཨུ་དུ་ལ་ཡ་ཐ་སྙད་ཡ་ཡིན་པོར། ད་དགོས་པའི་དགོས་པ་ཉེ་ན་ཟིན་ཉེ་དུ་ཉིང་དགོས་ཉེ་ན་ཟིན་ཉེ་དུ་ཉག་པོ་ལས། དགོས་པ་མཐར་ཐུག་ཞིག་ཟིན་ལོ་ཉག་པོ་ལ་ད་སྤྱོད་འཇུག་དཔེ་ཆ་སྦྱང་ཡ་ཅིག་ཨིད་ནས་ང་ཟིན་ནོ་ཨི་ཅིག་གང་ང་དང་ཀ་ནོ་ཙམ་སེ་ཨི་ཅིག་སྤྱོད་འཇུག་རྩོམ་པོ་དགོས་པ་ཅིག་གྲུབ་ཏུ་བ་ཉེ་ན་མ་གྲུབ་ཏུ་ཉེ། ཨི་ཅིག་ལས་དུ་ནུ་དགོས་པ་ལྷག་ཤོས་ཟིན་ནོ་ཉེ་ན་ཨིད་ཉམས་ལེན་ཡ་ཡ། ཉམས་ལེན་ཡ་ཡ་ཅིག་མཐར་ང་དང་ད་ཐར་པ་ཐོབ་ན་ཡིན་པོར་ཡང་མིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པོ་ཡིན་ན་ཨི་ཅིག་སྤྱོད་འཇུག་གི་དགོས་པ་ད་མཐར་ཐུག་པ་ཅིག་གྲུབ་པོ་ཡིན་ཉེ། ཉིང་དགོས་ཉག་པོ་ལས་དགོས་པ་མཐར་ཐུག་པ་ཉེ་དོ་མེད། ཨི་ཅིག་འབྲེལ་བ་ཉག་པོ་ལས་འབྲེལ་བ་ཞིག་ཟིན་ལོ་ཉག་པོ་ལ་ད་ཉིང་དགོས་དགོས་པ་ལ་འབྲེལ་དགོས་པ་བརྗོད་བྱ་ལ་འབྲེལ་ཉེ། ད་རྡོག་རྡོག་ཟིན་ཉེ་དུ་ཉེ་ན་ད་ལྟ་བརྗོད་བྱ་དགོས་པ་ཉིང་དགོས་ཀྱི་བསྟན་བཅོས་སྤྱོད་འཇུག་ཚུ་རྩོམ་པོ་གཅིག་གིས་ཨི་ཅིག་བསྟན་བཅོས་སྤྱོད་འཇུག་བེ་ནང་བརྗོད་བྱ་ཅིག་གོ་དོན་ནོ་ག་དང་ཨི་ཀ་ནྟེ་དུ་མེ་རེ། ཨི་ཀ་ནོ་རྒྱུ་མཚན་ག་བསྟན་ཡ་ཨི་ཅིག་གི་ང་དང་ཉམས་ལེན་ཡ་ཡ་ཨི་ཅིག་སངས་རྒྱས་ཏེ་དུ་མེ། འོ་ཅག་པོ་ལས། ན་ད་སངས་རྒྱས་ཡུག་གོ་སོ་ནས་ན་སངས་རྒྱས་དགོས་ན། ཟི་ཡ་གོ་སོ་ལ་ཉག་པོ་ལས་ཅིག་སངས་རྒྱས་ལུགས་རྒྱས་དང་བྱང་ཆུབ་སེམས་དཔའ་ཉམས་ལེན་ཡ་དང་ཅི་ན་ང་དང་ཀན་གོ་སོ་ཉེ། འོ་ཨིད་ཀན་སངས་རྒྱས་ཡུག་ཅིག་ཨིད་ཅིག་ཐོར་ར་ལས་སོ་ནོ་ཉེ་བེ་ཤི་ར་ལས་སོ་ནོ་ཉེ། ཨིད་ཀན་ཡུག་ཅིག་ཨི་ཅིག་སྤྱོད་འཇུག་ག་ཤད་ཉི་གུ། ཉམས་ལེན་ཡ་ལུ་ཡ་དང་ཅི་ཤད་ཉི་གུ་ཅི་ཨི་ཅེ་ཤད་དོ་མོ་ནོ་ན་ང་དང་མ་ཀན་དོ་བེས་དེ་ཨིད་ཤད་ཉི་གུ་ཅི་ཤ་ཐོར་འབྲེལ་བ་ནོ་ཉེ། ཨིད་ཤད་དོ་ཅེ་བསྟན་བཅོས་ཤིག་ཡར་འབྲེལ་བ་ནོ་ཉེ། བསྟན་བཅོས་ཅི་མོ་ནོ་བསྟན་བཅོས་སྤྱོད་འཇུག་ཚུ་མོ་ཙོ་མོ་ཡིན་ན་ཨིད་བརྗོད་བྱ་ ཐེག་པ་ཆེན་པོ་ལམ་འབྲས་བུ་དང་བཅས་པ་ཅིག་ང་དང་ཀན་མ་བསྟན་འདུག་པས་ཟེར། འོ་ཅག་པོ་ལས་ཅིག་ཉིང་དགོས་དགོས་པ་ལ་འབྲེལ། དགོས་པ་བརྗོད་བྱ་ལ་འབྲེལ། བརྗོད་བྱ་བསྟན་བཅོས་ལ་འབྲེལ་ཉེ་འོ་ཨི་འབྲེལ་བ་ཅིག་ད་ལྟ་འུ་ཚོ་བསྟན་བཅོས་འུ་ནེ་ཚོ་འུ་ཡ་ནོམ་བུར་ཉེ་ཨི་ཅག་པོ་ལས་ད་ལྟ་བདེ་གཤེགས་ཆོས་ཀྱི་སྐུ་མངའ་ཉིད་ད་ང་དང་ཨི་ན་པ་ཧབ་ཏ་ཅེ་ག་ཡུག་ན་པ་ས་ལྷག་པ་ཅེ་ང་དང་ཅང་འུ་ཨི་ཀམ་པི་ལིཊ་ནེང་ཅེ་ཅིག་དེ་བརྗོད་བྱ་དགོས་པ་ཉིང་དགོས་འབྲེལ་བའི་འུ་ཙེ་ཤར་དུ་ཡིན་ཉེ། འོ་ཨི་འུམ་དོན་འདི་ཞུ་ཡུག་དེ་ཡ། འོ་ད་ཨི་ཅིག་ད་གཞུག་པོ་ཅེ་ག་ཡ་ཉིན་ནི་ཉེ་ན། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས། ཉེ་ད་འུ་ཤོ་ལོ་ཀ་ཐེ་ཚུ་ནི་མེད། ད་ན་ད་ཅེ་བེ་ན་ཚིག་འུ་ཚོ་ཚིག་འགྲེལ་ཡག་པོ་ཡིན་ན། སྔོན་ཉག་པོ་ལས་ད་ང་དང་ན་ན་ཉོག་ཚི་ལ་ཡིན་པ་རེད། སྔོན་ཆད་མ་བྱུང་བ་ཉག་པོ་ལས་ན་ཤད་མ་མྱོང་ངོ་ཐི་ནིང་། ཅིག་ན་བྱུང་མ་མྱོང་ངོ་ཐི། ཅིག་ངེས་ཤེས་དེ་ཤི་འུ་ཚོ་བཤད་རྒྱུ་ནོ་བ་ཉེ་ན་མ་ནོ་ཉེ་ད། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་འདུག་མེད། དེ་ཤི་འུ་སྤྱོད་འཇུག་ནང་ཚོ་ངེས་ཤད་ཉེ་གུ་ཅི་ན་མི་སུ་ཀ་སི་ཤད་མ་མྱོང་ངོ་ཐི་ནིང་། ཅིག་ན་མི་སུ་ཀ་སི་ཧ་གོ་མ་མྱོང་ངོ་ན་ག་བྱུང་མ་མྱོང་ངོ་ངེས་ཤེས་གསར་པ་དེ་བཤད་རྒྱུ་ནོ་བ་ཉེ་ན་མ་ནོ་ཉེ། སྔོན་ཆད་མ་བྱུང་བ་ཡང་། ད་བ་ཡང་ཉག་པོ་ལས་ན་ཤད་མ་མྱོང་ངོ་ཐི་ནིང་། ཅིག་ན་བྱུང་མ་མྱོང་ངོ་ཐི། ཅིག་ངེས་ཤེས་བཤད་རྒྱུ་ནོ་བ་ཉེ་ན་མ་ནོ་ཉེ། ཅིག་འདིར་བརྗོད་མེད་ཉག་པོ་ལས་འདིར་ཉེ་ན་འུ་ཚོ་ཉོ་མེད། བརྗོད་མེད་ཉེ་ན་བཤད་རྒྱུ་མ་ནོ་ཉེ་བ་རེད། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། ན་ག་ཤད་མ་མྱོང་ངོ་ཐི་ནི་ན་ག་བྱུང་མ་མྱོང་ངོ་ཐི། ཅིག་ངེས་ཤེས་འུ་ཚོ་བཤད་རྒྱུ་མ་ནོ་ཉེ། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། ད་སྡེབ་སྦྱོར་ཉག་པོ་ལས་ང་དང་སྡེབ་སྦྱོར་ཉེ་ན་ད་ཡིན་རྒྱུ་འུ་ཚོ་ང་དང་ཨི་ཅིམ་ད་སྙན་ངག་སྙན་ངག་ཚིག་ངོ་ཐོག་དེ་ཡ། ད་ཨི་རྩ་བའི་སྡེབ་སྦྱོར་མཁས་པ་ཉག་པོ་ལས་ང་དང་ད་དཔེར་ན་ལེགས་སྦྱར་དེ་བི་སོ་ཡིན་ན་ཡིན་པོར་ཅིག་ད་ལྟ་མ་ཐི་ཤ་དོ་ཡིན་ན་ཡིན་པོར་ཤད་པོ་ལས་ཅིག་མ་ཅི་ནང་གོ་ཤུ། ཏག་ཏག་ནོ་ནིང་། ཨི་ཅིག་མ་ཟི་ཤད་གོ་སོ་ཅིག་ཏག་ཏག་ཤད་ཏེ་ཡོ་ཐི་ནིང་། ཨི་ཅིག་དེ་མ་ཤད་པོ་ལས་ཚིག་ཅིག་ནང་ཡིན་ན་ཚིག་ཏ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 ག་བེད་སྤྱོད་ཐོང་ཏེ་ཡོ། ད་འུམ་དུ་ལ་རེ་ཡི་མེ་འོ་ན་ཤ་ང་དང་སྡེབ་སྦྱོར་ངོ་ཐོག་ཉེ་ཚིག་ཅི་ཡང་ཉེ་ལར་ཨི་ཅིག་སྔ་ཕྱི་འབྲེལ་ཆགས་པ་ཉེ་ལར་ཨི་ཅིག་དེ་སི་ཉོ་གོ་སོ་ལ་ད། ཨི་ཉེ་མེ་དང་ད་ཡིན་ན་སི་ཉོ་སོ་ལ་ད་ཨི་དཔེ་ཆ་ཚིག་སྐམ་གྱི་མར་ཁག་མར་གཞོང་བུ་ལས་གཞོང་ལེམ་ནིང་འུམ་དུན་ད་ཚིག་འུམ་དུ་ལ་ནོ་ཡིན་ཨི་ཅི་སྡེབ་སྦྱོར་ལེགས་པ་ཉེ་རྒྱ་ན། འོ་ཅག་པོ་ལས་ད་སྤྱོད་འཇུག་ད་ལྟ་ངའི་འུ་སྤྱོད་འཇུག་བུ་ཡུ་ཚོ་མི་ནང་ངོ་ཐོག་ད་ང་ད་དོག་དོག་ཤོད་ནི་ཨི་ཅིམ་ད་སྙན་ངག་འུམ་དུན་ང་དང་རྩོམ་རྣམ་དག་ལ་བསམ་མ་ཚིག་ལ་འུམ་དུ་ལ་རོ་དུ་མེ་བསམ་མ་ཚིག་ཤོད་དུས་མི་ན་དེ་སྙོར་བུ་ལས་སྙོར་ཀོ་བུ་ལ་ཤོད་དུས་མི་ན། ཉན་ཅབ་ཐི་ནས་ཉན་པོ་ནས་ང་ག་འོང་ངོ་འུམ་དུན་ལེམ་ལ་རོ་དུ་མེ་འོང་འུམ་དུན་ཉེ་ཤེས་ལེམ་ཐི་འུ་ཡེ་བུ་ཡུ་གེ་འུ་ནས་ཚོ་མ་ནོ་འུ་ཉེ་བ་རེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། སྡེབ་སྦྱོར་མཁས་པ་ད་བརྗོད་བྱ་ཐོག་ཤ་ཏོ་ཡིན་ན་ན་ག་མི་སུ་ཀ་སེ་ཤད་མ་མྱོང་ངོ་ཐི་ནི་འུམ་དུན་དེ་ཉེ་ཤེས་བཤད་རྒྱུ་མ་ནོ་འུ་ཉེ། ཨི་ཅིག་དཔེར་ན་རྗོད་བྱེད་ཚིག་ཚིག་ཐོག་བསམ་བློ་ཐོང་ངོ་ཡིན་ན་ཚིག་ཅེས་དེ་བརྗོད་བྱ་དེའུ་མ་ནོ་ནས་ནས་ཨི་ཅིག་དེ་མ་ཅག་ཏུ་ཤད་སྟངས་ཅིག་ན་དེ་ཁྱེའུ་ལ་འུམ་དུན་ལ་ནོ་ཡིན་ན་དེ་དེ་ཡོད་ནོ་མེ་ཨི་ཅེ་ཉེ་ཤེས་མ་ནོ་འུ་ཉེ་འུ་རེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ་མ་ནོ། ད་མ་ནོ་ཤིན་ད་རེད། ད་ཡང་ཨིད་མ་ནོ་བེ་སེ། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། ད་ངོ་འུ་སྤྱོད་འཇུག་ཚུ་ནང་ཚོ་ཨི་ཅིག་ན་ག་ཤད་མ་མྱོང་ངོ་ཐི་ནིང་། ཨི་ཅིག་འུམ་དུན་ཟི་ཀ་ཤད་རྒྱུ་དེ་མ་ནོ་ཨི་ཅིག་དོ་ནོ་ངོ་འུ་དེ་ཨི་དང་ཉན་ལུ་དེའུ་ཐི་ནོ་རོ་དུ་བ་ཉེ་ནས་འུམ་དུན་ཉན་ལུ་དེའུ་ཐི་ནི་ཨི་ཅིག་ཁྱེའུ་གཉེན་པོ་ཉེ་ཁོ་སོ་མེ་ག་ད་མ་གཉེན་པོ་འུམ་དུན་དེ་ནོ་བ་ཉེ་ནས་ཨི་ཅེ་མ་ནོ་ཨི་ཅིག་སེ་ཨི་ད་ཨི་དང་མི་གཞན་མ་ན་ཞེ་ཕན་ཐོགས་ཡུག་བསམ་བསམ་དེ་ཨི་ཅིག་ཉེ་ཞེ་བསམ་བློ་དེ་རོ་མ་ནོ་ཉེ་བ་རེད། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། ཅིག་གཞན་མ་ཞེ་ཕན་ཐོགས་ཡུག་བསམ་པ་དེ་ཉེ་ཞེ་མ་ནོ་ཉེ་བདག་ལ་ཉག་པོ་ཉེ་ཞ་མེད་ཉེ་མ་ནོ་ཉོ་མེད། རང་གི་ད་འུམ་དུན་མ་ནོ་ཡིན་ན་ཨ་ནི་ཨི་འུམ་དུན་དེ་བྲུ་ཡ་ད་ཟེག་ལོ་ཉག་པོ་ལས། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས། ད་ངས་འུ་བྲུ་ཡུག་ཚོ་ཟི་ངས་བྲུ་དུ་ཉེ་ན་ཨི་ཅིག་ང་ནང་ད་ཧ་ལེམ་འདི་ན་ག་ད་འུམ་ག་སློབ་སྦྱོང་ལ་ཡ་ཨི་ཅིག་འུམ་དུན་ཧ་ལེམ་ཧ་ལེམ་ཀན་ཉི་གོ་ཅི་ཨི་ཅིག་ང་ནང་མ་ངེ་གི་གོ། རང་གི་ཉེ་ན་ང་ནང་ཡིད་ལ་ཉེ་ན་ཡིད་ཉེ་ན་ང་དང་ཡིད། སེམས་ཉེ་ཡིན་མ་རེད། སེམས་ག་ཅིག་གོམས་ཕྱིར་ཉག་པོ་ལས་ད་མ་ང་དོ་ཡ་ཡ་ཏའོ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 ་བསམ་བློ་ཐོང་ཡུག་ཅིག་གོམས་པ་ཉེ་མེ་ང་དང་གོམས་ཉེ་ན་ད་དཔེར་ན་ག་རི་དེ་ཐོང་ངོ་ཡིན་ནས་ཅིག་མོ་ཐོང་ངོ་ཨ་ཉེ་ན་དེ་ཅིག་ང་ལང་གེ་དུ་མེ་ཅིག་ཐོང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 ་ཡག་པོ་ལས་ཅིག་གོམས་ལང་གེ་ཡ་ཅིག་དེ་ད་གོམས་ཉེ་ན་ང་དང་ཞེ་ད་ཅིག་ཧེ་བིཊ་ངོ་དོ་ཤོང་ངོ་དེ་ཞིག་ཉེ་མེ་འོ་ཨི་ཅིག་ཧེ་བིཊ་ཤོང་ཡུག་དོན་དག་ཅེ་ངས་འདི་བརྩམས་ཅིག་ངས་འུ་ཚོ་བྲུ་དོ་ཡིན་ཉེ་སྤྱོད་འཇུག། ད་ཚིག་འགྲེལ་ངོ་ཏོ་ཅི་ཨོམ་དུན་དེ་ནི། ཨི་ཅིག་ད་འུ་ཚོ་ཞུགས་པ་སྐམ་ཅེ་ག་ཡ་ནི་ཉེ་ན། ཞུགས་པ་ཤོ་ལོ་ཀ་ཚོ་ག་ཡ་ནི་ཉེ་ན། དགེ་བར་བསྒོམ་བྱས་བདག་གི་དད་པའི་ཤུགས། དེ་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། བདག་དང་སྐལ་པ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར་ཉེ། ད་འུ་ཚོ་ཟིན་ཉེ་དུ་ཉེ་ན། ད་ལྟ་འུ་བསྟན་བཅོས་རྩོམ་རྒྱུགས་ཚོ། གཞན་མ་ཞིག་ཕན་ཐོགས་ཡུག་ནིང་ཨུམ་དུན་བསམ་ལ་གཟིགས་ག་མོ་ནོ། ཤིན་ད་རེ་ང་ནང་ངའི་ད་ལྟ་ན་ག་ཧ་ལམ་དེ་སྦྱང་ཉེ་གོ་ཅི་མང་རྒྱུགས་ཆེད་དུ་ངའི་འུ་བྲིས་དོ་ཡིན་ཉོམ་མ་རེ། ཨི་ཅི་རྒྱུ་མཚན་གཞན་མ་དེ་ཟིན་ནོ་ཉེ་ན་དེ། བྱང་ཆུབ་སེམས་དཔའ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་བེ་ནང་ད་ཨི་ཅི་མེ། དགེ་བ་ཡ་སྒོམ་ཉམས་ལེན་ཡ་འུ་ཡ་ཞུ་གོ་ནོ་བེ་སེ། ད་ཨུམ་དུན་དགེ་བ་ཧ་ལམ་དེ་ན་ག་ནས་འུ་ཡ་སྒོམ་ཡ་ཟུག་གོ་ཅི་འུ་རེ། དགེ་བ་ཧ་ལམ་དེ་ངས་སྒོམ་ཟུག་གོ་ཅི། ད་རང་ཉམས་ལེན་ཡ་ཡ་ཅིག་འུ་ཡ་ཧ་ལམ་ཉམས་ལེན་ཐི་མར་དེ་ཡ་འུ་ཡ་ཟུག་གོ་ཡིན་ན། ཟུག་གོ་ལས་ཨི་ཅིག་དེ་ཡིག་ག་མར་བྲུས་ཡ། ཡག་པོ་ལས་ཨི་ཅིག་བསམ་བློ་ཐོང་ཡོད་ཅི་ན་སྲིད་དེ་ཤེས་འཐེན་ཤོ་ནིང་ཨུམ་དུན་རོ་དོ་བེ་སེ། དགེ་བ་བསྒོམ་ཕྱིར་བདག་གི་དད་པའི་ཤུགས། འོ་ཨུམ་དུན་རོ་དོ་བེ་སེ་ཨི་ཅིག་རང་གི་དད་པ། ད་དགེ་བ་སྒོམ་ཕྱིར་ཉོ་མ་རེ། དགེ་བ་ཅི་ནང་ནས་འུ་ཡ་སྒོམ་ཡ་ཟུག་དུམ་ཤིན་ད་རེ། ཨི་དགེ་བ་ཅི་ཏའོ་སྒོམ་པ་ཡར་ཡར་འཐེན་ཤོ་རེ་ཡུག་ནིང་ཨི་ཅིག་ཁ་གསལ་ཤོ་ནིང་ཅིག་བསམ་བློ་འཐེན་ཤོ་དྲག་ཤོ་ཐོང་སྟེ་ཡུག་ག་ཡིག་ག་མར་བྲུས་ཡུག་ཡིན་ན་ཅིག་ངས་བྲུས་འཁོར་པོ་ལས་བསམ་བློ་ཡིན་ནའི་སྲིད་དེ་མང་ཤོ་ཐོང་ཡུག་ནིང་ཅིག་བསམ་བློ་ཤེས་འཐེན་ཤོ་ཐོང་ཡུག་ཨུམ་དུན་རོ་དོ་བེ་སེ་ཨི་ཅིག་ཨི་དོ་ནུ་ང་དང་ད་དགེ་བ་ཅིག་ཡར་མང་ཤོ་སྒོམ་སྟེ་ཡུག་རེ། དགེ་བ་སྒོམ་ཕྱིར་དགེ་བ་མང་ཤོ་སྒོམ་སྟེ་ཡུག་དོན་དག་ཅེ་ཨི་ཅིག་ང་ནང་ངི་ད་བྱང་ཆུབ་ཀྱི་སེམས་དཔའ་སྤྱོད་པ་ནང་བཞིན་ཡ་དད་པ་ཡ་ཡ་འོ་ཨི་ཅིག་ཤེད་ཅིག་གི་བདག་གི་དད་པའི་ཤུགས་ཨི་ཤེད་ཅིག་གི་འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ར། འོ་ཨི་ཅིག་དགེ་བ་ཅི་ནིང་ཨི་ཅིག་དད་པ་ཅིག་གི་ཨི་ཅིག་ང་ནང་ངི་ད་ད་དགེ་བ་ཧ་ལམ་དེ་བསགས་ཉེ་གོ་ཨི་དོ་ནུ་མང་ཤོ་ཡར་འཕེལ་གི་ཡ། འཕེལ་འགྱུར་ལ། ཨི་ཅིག་འཕེལ་རྒྱུག་དོན་དག་དེ་ཡ། ཨི་ཅིག་སེ་མ་ཚད་དོ་ནུ། བདག་དང་སྐལ་པ་མཉམ་པ་གཞན་གྱིས་ཀྱང་ཉག་པོ་ལས་ཨི་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷ་བེ་ནང་ནིང་ད་སྐལ་པ་མཉམ་པ་ཉག་པོ་ལས། ད་ང་དང་ཆོས་སྐལ་པ་མཉམ་རྒྱུག་ནོམ་བོར་ཨི་ཅིག་ཟང་ཟིང་ཆོས་དང་ཟང་ཟིང་ཟི་རང་སྐལ་པ་མཉམ་རྒྱུག་ནོམ་མེད་ད་ཨི་ཅིག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་བེ་ནང་ནིང་ལས་འབྲས་ནོ། ལས་ནིང་སྐལ་པ་ནོ། འོ་ཨུམ་དུན་མི་ནང་ངི་ཨི་ཅིག་ངོ་ཀོ་སྤྱོད་འཇུག་ཚུ་ཞེ་ཡུ་ཡིན་ན། སྤྱོད་འཇུག་ཚུ་ཁློ་བོ་ཡིན་ན། སྤྱོད་འཇུག་ཚུ་ཉམས་ལེན་ཡག་པོ་ཡིན་ན། བེ་ཤེ་ཧ་ལམ་དེ་ཕན་ཐོགས་སྲིད་པ་ཡིན་པོ་རུ་ཉེ་བ་རེ། བདག་དང་སྐལ་པ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། ཅིག་ང་ནང་ནིང་སྐལ་པ་མཉམ་པ། ང་ནང་ནིང་ཨུམ་དུན་ལས་ཨུམ་དུན་ལས་ལ་ལས་ནིང་འབྲེལ་བ་ནོ། ཨུམ་དུན་མི་ནང་ངི་ད་འུ་སྤྱོད་འཇུག་ཚུ་གལ་སྲིད་ཅི་སྟེ་ཉག་པོ་ལས་ད་by chance ང་དང་ད་སིང་ཡོང་སུ་ལ་མོན་གྱིད་ཀ་ཡིན་ན། གལ་སྲིད་ད་ང་དང་གལ་སྲིད་ཉེ་མི་འདའ་བ་རེ། གལ་སྲིད་ཨུམ་དུན་ཨིད་ནང་ངི་མཐོང་ན་འདི་དག་ཅི་སྟེ་འདི་དག་ཉག་པོ་ལས་གལ་སྲིད་ཨི་ཅིག་ངེ་ནིང་སྐལ་པ་མཉམ་པ་མིན་ཨུམ་དུན་ནང་ངི་འུ་སྤྱོད་འཇུག་ཚུ་གཏོང་ངོ་ཡིན་ན་མཐོང་ན་ཅིག་དོན་ཡོད་འགྱུར་ཅིག་བེ་ཤ་ཕན་ཐོགས་སྲིད་པ་ཡིན་པོ་རུ་ཉེ། ད་ཨི་ཅག་པོ་ལས་འུ་ཚིག་ཚུ་གོ་སྐམ་ཚུ་གོ་ད་ཚིག་འགྲེལ་ངོ་ཏོ་ཨུམ་དུན་འདི་ཡ། ད་ད་ལྟ་ན་པག་ཤོ་ལོ་ཀ་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་ཉོ་ཨི་ཅིག་ཤོ་ལོ་ཀ་ཐི་ནིང་ཨི་ཅིག་དགེ་བ་སྒོམ་ཕྱིར་བདག་གི་དད་པའི་ཤུགས་ཉོ་འུ་ཤོ་ལོ་ཀ་ནའི་ཙུ་གི་ག་ཡ་ཉེ་ན་ན་པག་ཤོ་ལོ་ཀ་ཅིག་གི་ངའི་འུ་བསྟན་བཅོས་ཚུ་རྩོམ་མོ་དགོས་པ་མ་ནོ། མི་ན་ཤ་ཕན་ཐོགས་ཡོད་བསམ་བློ་མ་ནོ་འུ་ཉེ་གསུང་མོ་རེ། ཨི་ཅིག་ཨི་ཞུགས་པ་ཅིག་གི་ཤོ་ལོ་ཀ་ཞུགས་པ་ཤོ་ལོ་ཀ་ཅིག་གི་ཟི་གསུང་དུ་ཉེ་ན། འུ་རྩོམ་རྒྱུག་ཚུ་དགོས་པ་ཧ་ལམ་འདི་ནོ་ཡིན་ཉེ། སུ་དགོས་པ་སུ་ཞིག་ནོ་ལོ་ཉག་པོ་ལས་ཨི་ཅིག་ད་དུ་འུ་ཚོ་ཟིན་ཉེ། བདག་དང་སྐལ་པ་མཉམ་པ་གཞན་གྱིས་ཀྱང་ཉོ་ནི་མེད། བདག་དང་སྐལ་པ་མཉམ་པ་གཞན་གྱིས་ཀྱང་འོ་ངེ་ནིང་སྐལ་པ་མཉམ་པ་ནོ་ཨུམ་དུ་ནོ་ཡིན་ན་ཅིག་བེ་ཤ་འུ་ཕན་ཐོགས་ཡིན་པོ་རུ་ཉག་པོ་ལས། བསྟན་བཅོས་རྩོམ་ངོ་སུ་དགོས་པ་རྒྱུ་མཚན་ནོ་ནིང་ཨི་ཅིག་ན་པག་ཤོ་ལོ་ཀ་ནང་ཅེ་ས་བྱང་ཆུབ་སེམས་དཔའ་རྒྱལ་སྲས་ཆེན་པོ་ཞི་བ་ལྷ་བེ་ནང་ད་ང་དང་ཡིན་ན་ཉམ་ཆུང་ཡ་ཡ་ཨི་ཅིག་ངའི་འུ་མ་ཚུ་ཕན་ཐོགས་ཡོད་ཐི་ནིང་ཨི་ཅིག་མ་ཨུམ་དུན་ཐི་ཉེ་ཤེས་ཞུ་ཡུག་མོ་ནོ་འུ་ཉེ་ཨི་ཅིག་སེ་ཨི་ཅིག་ངའི་འུ་ཆན་མ་ཤ་ཕན་ཐོགས་ཡོད་བསམ་མོན་ཉག་པོ་ལས་བེ་ནང་ཧ་ལམ་འདི་ཉམ་ཆུང་ཡ་འོ་ཙི་ལ་ཡ་ཁེངས་སྐྱུང་ཉེ་ད་རང་ཡོན་ཏན་ཅི་ཕི་ཡ་ཞུ་ནོ་ཏོག་ཏོ་ཡ་འུ་ཡ་མ་ཡ་འོ་ག་མར་ཉེ་མ་རེ་འུ་ཡ་མ་ཡ་འོ་ཨི་ཤེད་དུམ་བོ་རུ་ཉེ། ཡི་ཅིག་གཞུག་པོ་ཅིག་གི་ཟེར་ངེས་ནས་འུ་བསྟན་བཅོས་རྩོམ་པོ་ཚོ་གཞན་མ་གཞན་ཕན་ཐོགས་ནོ། ཡི་ཅག་པོ་ལས་ང་དང་བྱང་ཆུབ་སེམས་དཔའ་ལས་ཀ་ཟེར་ཡིན་ན་ཡི་ཅིག་གཞན་མ་གཞན་ཕན་མ་ཐོགས་འོ་ལས་ཀ་དེ་མ་ཡ་དོ་བས་སེ་འུ་ཚོ་ཤོ་ལོ་ཀ་གཉིས་པོ་ཅིག་གི་ཡི་ཅིག་གཞན་མ་གཞན་ཕན་ཐོགས་ཡོད་ཀི་ཕན་ཐོགས་ནོ་ཅིག་ཡི་ཅིག་བའི་དོན་དུ་ཡིན་ངེས། ད་ཚིག་འགྲེལ་ངོ་ཐོག་ཅིག་ཚིག་འུ་ཚོ་ཚིག་འགྲེལ་ཅིག་ཨུམ་དུ་འདི་ཡ། ད་དཔེར་ན་དོན་དག་གཙོ་བོ་ཅིག་ང་དང་ད་ཚིག་ག་མ་ག་ཡོད་ཡ། དོན་དག་ཅིག་ག་ཡོད་ཡིན་ན་ད་འུ་ཤོ་ལོ་ཀ་ནའི་ནང་ཚོ་དོན་དག་ཟི་ཟི་བསྟན་འདུག་ཡིན་ན། རྡོག་རྡོག་ཞུ་སོ་ཡིན་ན་དོན་དག་སྣ་ཁ་གསུམ་ནོ་ཡིན་ངེས། སྣ་ཐག་ཅིག་ག་ཡ་ཡིན་ན། ཅིག་ཁེངས་སྐྱུངས་ཏེ་གཞན་དོན་དུ་གཙོ་བོར་མ་མཛད་པ་ཉག་པོ་ལས། ད་ཨིད་ན་པ་ན་ཞུ་སོང་ངོ་དོ་ཡིན་པོར། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་ཉེ་བོ་ཨིད་ཀམ་ནན་ཅིག་ཟི་ཤད་དུ་ཉེ་ན། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་བེ་ནང་ཉམ་ཆུང་ཡ་ཡ་ཨི་ཅིག་ངོ་ཨུ་བསྟན་བཅོས་ཚུ་གཞན་མ་ཞིག་ཕན་ཐོགས་ཡོང་ནི་ཨུམ་དུན་བསམ་བློ་མོ་ནོ་ཉེ་ཡ་འོང་ཨིད་ཐི་ཤད་དུ་ཡིན་ཉེ་བོ་རེ། ཨིད་ཕན་ཐོགས་ཡོང་མོ་ནོ་བེས་ངའི་ཨུད་བྲུ་ཡུག་ཚུ་གཙོ་བོ་ཚུ་གཞན་མ་དོན་དག་མེན་ཉེ་ཡ་ཨིད་ཐི་ཤད་དུ་ཡིན་ཉེ། ཨི་ཅིག་གཉིས་པོ་ཅིག་ཟི་ཉེ་ན་ཨི་ཅིག་དེ། ད་ངའི་ཨུམ་དོན་འདི་བྲུ་དུ་ཤིན་ད་རེ་ཨུད་བྲུ་གུ་སུ་ཚུ་ཉི་ཤེ་དེ་བྲུ་བུ་ལས་ངའི་སྐྱིད་མོ་ནོ་ནིང་ཅིག་ང་ནང་སེམས་མ་བསམ་ཡ་ཅིག་ང་ནང་སྤྲོ་བ་ཡ་ཡ་ང་དང་ཤིན་ཡ་འོ་མུར་བུ་དུ་བ་ཡིན་ཨུ་ཡ་མེན་དེ་ཨུད་བྲུ་ཡུག་ཚུ་ངའི་སེམས་དེ་ཅག་ཤིན་ཡ་བྲུ་དུ་ཡ་ཡིན་ངེ་འོ་ཅིག་དེ་ཡེ་ཤད་དུ་ཉེ་བོ་རེ། བསྟན་བཅོས་རྩོམ་པར་སྤྲོ་བའི་རྒྱུ་མཚན་ཨིད་བྲུ་གུ་སུ་རྒྱུ་མཚན་ད་བྲུ་བུ་ལས་བེ་ན་སེམས་སྐྱིད་ཡ་བྲུ་གུ་སུ་རྒྱུ་མཚན་ཅེ་ཤད་དུ་ཡིན་ངེ། ཨི་ཅིག་གསུམ་པོ་ཚེ་ཞི་ཚེ་ཤད་དུ་ཉེ་ན་ད་ཨུ་བསྟན་བཅོས་ཚུ་སུ་ཞིག་ཕན་ཐོགས་ལོ་ཉག་པོ་ལས་ཨི་ཅིག་ད་ཨི་ཅིག་མར་ད་ལྟ་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས་ཉེ་གསུངས་མེད་ལ། ཨི་གསུངས་པོ་ལས་ད་ཨ་ནི་ད་ལྟ་ཡིན་ན་ངའི་ཨུ་མར་རྩོམ་ཉི་གོ་ཅེ་ཨུམ་དུན་ཅིག་ཟིན་ཡང་འུ་ཚོ་ལ་མི་གཞན་མ་ཞིག་ཕན་ཐོགས་ཡོད་ཐི་ནིང་ཨི་ཅིག་དེ་ཡིན་ན་ཨུ་མ་ཚུ་ནང་ཚིག་ཚུ་ནང་ཨི་ཅིག་ཨུམ་དུན་ཚིག་ཉར་ལོ་དེའུ་ནི་ཨུམ་དུན་ལ་དེ་མོ་ནོ་ཡིན་ན། ཨ་ནི་ཟིན་ཡེ་ཨི་ཨུ་ཟིན་ཡེ་བྲུ་དུ་ལོ་ཉག་པོ་ལས་ཨི་ཅིག་ཟིན་ཡེ་ང་ནང་རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས་ཉོ་མ་རེ། ང་ནང་ན་ཧ་ལམ་འདི་ཀན་ཉུ་གོ་ཅི་ཏའོ་ང་ནང་རང་གི་རེ་ཡུག་གོ་ཨི་ངའི་བྲུ་ཡོ་ཡིན་ཉོ་མ་རེ། ད་ཨི་ཅག་པོ་ལས་ཨ་ནི། ཨི་ཧ་ལམ་འདི་ངས་ད་ཧ་ལམ་འདི་ངས་ན་ད་ཨི་ན་ངས་ཀན་ཉི་བོ་དེ་ད་ད་འུ་ཚོ་བྲུ་དུ་ཡིན་ན་ཨ་ཅི་ཨི་ཀན་ནོ་ཅི་ད་འུ་ཚོ་བྲུ་ཡ་སི་ཉི་འུ་ཚོ་ད་འུ་ཚོ་བྲུ་ཡུག་ཅི་ན་གང་ཨི་ཀན་ཡ་བྲུ་དུ་བ་མེན་ཡང་མེན་ན་ཨི་ན་མ་ཀ་ནོ་ཡ་ཡ་ཅིག་བྲུ་དུ་ལོ་ཉེ་བོ་རེ། ཅིག་ཀན་ཡ་བྲུ་དུ་ཡིན་ན་ཨི་ཅིག་དེ་སི་ཉི་འུ་ཚོ་ད་ང་ནང་ཀན་ཉི་བོ་ཚོ་ང་ནང་རང་གི་རེ་ཡུག་གོ་བྲུ་དུ་ཉོ་མི་རེ་ཨི་ཤོ་མོ་ནོ་ཉེ། ཅིག་མ་ཀ་ནོ་བྲུ་དུ་ཡིན་ན་ཅིག་དེ་ད་ལོག་སྐྱོ་ལ་བྲུ་སི་བི་ཡིན་པས་ད་ཨི་ཅིག་ག་ཡ་ལོ་ཉག་པོ་ལས། ཅིག་བ་ཀམ་ཅིམ་ད་དགེ་བ་གོམས་ཕྱིར་བདག་གི་དད་པའི་ཤུགས། དེ་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ་ཉག་པོ་ལས། ད་ངའི་འུ་ཚོ་བྲུ་ཡུག་ཙི་ནང་ག་ཡ་ཉེ་ན། ཅིག་ང་ནང་ངའི་མ་ཀ་ནོ་ཐི་འུ་ཡ་བྲུ་དུ་མེ་ནས་ངའི་ཀན་ཡ་ང་ནང་ང་ད་ཧ་ལམ་འདི་ཀན་ཡ་ན་ག་པྲེག་ཊིས་ཧ་ལམ་ཧ་ལམ་ཉམས་ལེན་ལ་ཡག་གོ་ཨིಚ་ངའི་འུ་ཚོ་བྲུ་དུ་ཡིན་ཤིན་ད་རེ། ད་ཨིཆ་ཡིན་ན་ཡང་ཀན་ཟུག་གུ་ནས་ན་བྲུ་གོ་སོ་མོ་ནོ་མེ་ཉག་པོ་ལས་ཅིག་བྲུ་གོ་སོ་ནོ་འུ་ཉེ་སི་ཉེ་ན་ང་ནང་ངའི་ཀ་ནོ་ཅི་ཡིག་ཀ་མར་བྲུ་ཡོ་ཡིན་ན་སི་ཐི་ཅིག་ན་ཀ་ནོ་ཅི་ན་ཡ་དེ་ང་དང་སི་ཉེ་གོ་སོ་ལོ་ག་རང་གི་ར་ཤོ་ནིང་ཅིག་མ་ང་ཤོ་ནིང་ཅིག་དེ་ཁ་སེ་ཤོ་ནིང་འོང་དུན་ག་ཡུག་ནོ་བེ་སེ་ཅིག་ངའི་འུ་བྲུ་ཡོ་ཡིན་ཉེ་ཡ་འོང་ཨིཆ་འུ་ཚོ་ཤུགས་པོ་ཆེ། ད་ལྟ་ཨི་ཅིག་ཟིན་ངེ་དགེ་བ་གོམས་ཕྱིར་བདག་གི་དད་པའི་ཤུགས། དེ་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ་ཉོ་ཅིག་གི་འོང་ཨི་ཏི་འུ་ཡ་ཤད་དུ་ཡིན་ཉེ། ཨི་ཅིག་ཤུགས་ཅེ། བདག་དང་སྐལ་པ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར་ཉག་པོ་ལས། འོང་ཨི་བསྟན་ཅིག་ཟི་ཤད་དུ་ལོ་ཉག་པོ་ལས། དོག་ན་ཞུ་སོང་ངོ་དོ་ཡིན་པོར་ཨི་ཅིག་ང་ནང་ནིང་སྐལ་པ་མཉམ་མོ་ལས་ནིང་ཨི་ཅིག་འབྲེལ་བ་ནོ་འོང་ཨིད་ན་ཤ་དང་ཧ་ལམ་འདི་ཕན་ཐོགས་སྲིད་པའི་ཡིན་པོར་ཉག་པོ་ལས། ད་ཨིད་ཀྱི་ཟི་ཤད་དུ་ཉེ་ན། བསྟན་བཅོས་དབུ་རྩོམ་རྒྱུགས་ཚུ་ཅིག་གང་ཟག་ཨུམ་ཟེར་ཉེ་འོ་སོ་ལོ། ང་དང་ད་ཨུམ་ག་ཨི་ཅི་མེ་དཔེར་ན་སློབ་སྦྱོང་འདི་ཡག་པོ་ཡིན་ནས་དཔེར་ན་ཆོས་འདི་ཉན་ནོ་ཡིན་ནས་ཆོས་ཉན་མཁན་ནང་ཅེ་སྣ་ཁ་སྣ་ཁ་རེ་ཡོད་ཉེ། ཤོ་ཏི་ག་ཡ་ཉེ་ན་དངོས་གནས་བླ་མ་ཞིག་དད་པ་ཡ་ཡ། དད་པ་ཡ་ཨི་ཅིག་འུ་ཡ་ཉན་མཁན་དེ་རོ་དུམ་བུར་ཉེ། ད་བླ་མ་སི་སི་གསུང་ངོ་ཅིག་ང་ན་ཉམས་ལེན་ཡ་ཡོད་བསམ་ཡ་འུ་རེ། ཅིག་ཉམས་ལེན་ཡག་བལྟས་ན་མ་བལྟས་ན་ཡིན་ཞིག་ད་ཉམས་ལེན་ཡ་ཡོད་བསམ་ཡ་འུ་ཡ་དད་པ་དངོས་གནས་ཡ་ཡ་ཨུམ་ཉན་མཁན་དེ་རོ་དུམ་བས། དེ་ཆོས་ཉན་མཁན་དེ་ནས་ང་ཟིན་ནོ་ཉེ་ན་ད་བེ་ཐི་ཤད་དུར་ཨིད་ཤད་དོ་ཅེ་ལོག་སྐྱོ་དེ་ག་ཡ་ཤད་དིམ། མེན་ན་དེ་བེ་ཤད་སྟངས་ཅིག་གོ་དོན་དུ་ཤད་དུ་ནམ་ཤད་སྟངས་ཁྱད་པར་ག་ཡ་ནེབ་ཉེ་ཨུམ་དུ་ནས་ཡ་བརྟག་དཔྱད་ཡ་མཁན་དེ་དེ་ཡ་རོ་དུམ་བུར་ཉེ། ད་ཡི་ཅག་པོ་ལས་ད་ལྟ་འུ་སྤྱོད་འཇུག་ཚུ་བྲུ་ཉི་གུ་ཚུ་ ཨི་ཅིག་དེ་ཨི་ཏང་ངེ་ཨོ་ན་ག་ཤད་མ་མྱོང་ངོ་ཐི་ནིང་ན་ག་ཧ་གོ་མ་མྱོང་ངོ་ཐི་དེ་ཤི་ཉན་ཉུག་རེ་ཡིན་ནོ་བསམ་ཡ་ཨུ་ཡ་ཉན་ར་སོ་ཡིན་ན་ཨི་ཏང་ཤ་ཨུད་ཕན་དོ་མ་ནོ་ཤོ་ཉེ། ཨི་ཅིག་ཨི་ཏང་ཤ་སི་ཉེ་སི་ཉེ་ན་ངེ་ན་ག་ཤད་མ་མྱོང་ངོ་ཐི་ནིང་ན་ག་ཅིག་སུ་ག་ཟེ་འདུན་ཤད་མ་མྱོང་ངོ་ཐི་ཉེ་ཤ་ཤད་རྒྱུ་ནོ་བ་ཉེ་ན་མ་ནོ་ཉེ་ནོ་མེ་རེ། ཨི་ཅིག་དེ་ད་བེ་བརྗོད་བྱ་བེ་ན་དོན་དག་ཅིག་ཨུམ་དུན་མོན་ཆེན་ད་དེ་མད་མར་ཤད་པུ་ལེ་ཤད་ལུ་ཅི་ན་ཅིག་མད་བྲོ་ཅན་ནིང་ད་ང་ད་མད་བྲོ་ཅན་ཉེ་མི་ར་ལེག་ཅར་ག་ད་ར་བི་ཉེ་མི་ར་ཨུམ་དུན་དེ་ཉེ་ཤ་ཤད་ཨུམ་དུན་དེ་ཤད་ཀྱི་ནོ་བསམ་ཨུམ་དུན་དེ་གན་དེ་ཡ་ཨུམ་དུན་ཉན་ག་དེ་ནོ་ཡིན་ན་ཨིད་ན་ཤེ་ཨུད་ཕན་དོ་མ་ནོ་ཉེ་སི་ཉེ་ན་ངེ་ཨུད་མད་ཙུ་ནེ་ག་ད་མད་ཁྱེན་ཙ་ཨུམ་དུན་བྲོ་ཅན་ནིང་ཨུམ་དུན་ལ་ཡ་སི་ག་མ་ནོ་ཉེ། ཨོ་ཅི་ཡག་པོ་ལེ་ད་ད། ཨུམ་དུན་ཡག་གན་ཅི་ན་ཤི་ན་ཨུད་ཕན་དོ་མ་ནོ་ཤོ་ཉེ་འོ་རེ། ད་སི་ན་ཡང་ཕན་དོ་སུ་ཤི་ནོ་ལོ་ཉེ་ན། རང་དང་སྐལ་པ་མཉམ་པ་ཉག་པོ་ལ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་སི་ཉམས་ལེན་གནང་དང་ཅི་ན། ངའི་ཨུད་ངོ་ཏོ་ཡ་ཉམས་ལེན་ཡ་ཡོ་བསམ་སུ་གན་ད་ཨུམ་དུན། དུས་བྱ་ཉག་གོ་སུ་མེ་ཨུམ་དུན་མི་ལ་ནོ་ཡིན་ན་ད་ཨུད་སྤྱོད་འཇུག་ཚོ་ཡི་དང་ངེ་ད་ཉན་ནོ་ཡིན་ན་ཡིན་པོ་ཉམས་ལེན་ཡག་གོ་ཡིན་ན་ད་སྦྱང་ངོ་ཡིན་ན་ཨིད་དངོས་གནས་ད་ཕན་དོ་ནོ་ཡིན་ཉེ། འོ་ཅག་པོ་ལེ་ད་ཨུད། ད་ལྟ་སྤྱོད་འཇུག་ཐིག་ག་མེ་ནོ་ཡ་ད་ང་དང་ནམ་རྒྱུན་ཡོད་ད་ཨུམ་ག་བླ་མ་ཡིན་པོར་ད་ཅིག་ག་ཅེ་ཡིན་ན་དགེ་བཤེས་ལ་ཕེབས་པོ་ཡིན་ན་ཡིན་པོ་ཨིད་ཀ་ཆོས་ཉན་ལ་གེ་དུམ་པོར་ཅིག་ཨུམ་ག་ད་དབང་ཞུར་ནི་ཨུམ་དུ་ལ་གེ་དུམ་ཤིན་ད་རེ་ད་ཨིད་གེ་པུ་ལེ་བསམ་བློ་ཡིན་ཀྱང་འདི་མཐོང་ཡ་མ་ག་ཡོ་ཡིན་ན་ཨི་ཅིག་ད་ལྟ་ཨུད་ངོ་ཏོ་ཡ་ད་བེ་ཤི་སི་དི་ཤ་རྒྱུག་ནས་བསམ་ཨུམ་དུ་ལ་བསམ་གཏོང་གེ་ཡོ་ཡིན་ན་ཨི་ཅིག་ཕན་ཐོགས་སི་ཀ་མ་རུ་དོ་ཉེ་འོང་ཨི་ཅིག་ད་བདེ་ཤིག་ཅི་ཨུམ་དུ་འདི་ནི། ཨོ་ཨི་ཅིག་ད་ཨུ་ཚོ་ཞུ་གུ་སོ་དེ་ཟིན་ནི་ཡིན་ན་ད་ངའི་ཨུ་ཚུགས་མར་ཞུ་བུ་ལས་གཙོ་ཆེན་གཙོ་བོ་ཅིག་ག་ཡ་ཡིན་ན་ད་ང་དང་སློབ་གྲྭ་ག་མ་སོང་ན་ད་སློབ་གྲྭ་KG ཀ་ལཱས་ཉེ་གོ་སོ་མོ་རེད། KG ཀ་ལཱས་ཞེས་ཡིག་ལེབ་བི་དོ་ངོ་ཐོ་ཡ་ཡ་ཨི་ཅིག་རང་ངའི་བསམ་བློ་ཐོང་ཡ་ད་ཨུ་ཡ་ཞུ་དོ་ཡིན་ཨི་ཅག་པོ་ལས་ད་ངའི་ཨུ་ཚོ་དེ་མ་ཅི་ན་ཏའོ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 ་ཨུམ་དུ་ནས་ཤད་འཁོར་པོ་ལས་མི་ན་ད་ཨུ་ནེང་ཚོ། མཁྱེན་མཁན་ནི་ཨུམ་དུ་ལ་ཡོར་རང་ནོམ་བུར་ཨི་ཅག་པོ་ལ་དེ་ཨིར་ཤ་ང་དང་ཡིན་ན་ཉོབ་ངེ་མི་རེ་ད་བོ་རིང་། བོ་རིང་གི་ཡུལ་ལ་ར་སི་པ་ཡིན་བོར་ཨི་ཅིག་དེ་ཨིད་མེ་ནོ་དེ་སི་ཉེ་གོ་སོ་ལ་ད་མ་དེ་ཤད་མོ་སོ་ལ་ཡ་དེ་ངའི་ཨུད་ནས་ང་ཤད་ཉི་གུ་ལ་ཡ་ར་སི་པ་ཡིན་བོར་དེ་ཨུད་ཤད་ན་དམ་ད་ནི་མེ་བསམ་བོ་ལ་ཡ་ཨུམ་དུ་ལ་ངའི་མ་ཤད་དོ་ཡི་ར་སི་པ་ཡིན་བོར་སི་ཉེ་ད་ངའི་ཨུ་ཚུ་མ་ཤད་དོ་ཅི་ད། ང་དང་ཡིན་ད་ཨོ་ནུ་པྲིའུ་དེ་ཤ་ཤད་བི་སོ་ངོ་ཏོ་ཡ་ཨུ་ཡ་ཞུ་དུ་བེ་སེ་ཨི་ཅིག་ནོ་རུ་ནིང་ཨི་ཅིག་ཨུམ་དུ་ལ་ཟི་ལང་ར་སི་པ་ཡིན་བོར་ཨི་ཅག་པོ་ལེ་ཨི་ཅིག་ངའི་གོང་ད་ཡི་ཞུ་དུ་ཡིན། ཨི་ཅིག་དེ་དེ་ཤད་དང་མིར་ཀུར་འོ་ནིང་ཨི་ཅིག་ཁ་སེབ་མ་ར་སོ་ནིང་ཨུམ་དུ་ལ་ར་སོ་ཡིན་ན་ཨི་ཅིག་ཉེ་ཤེ་ཡིན་ཅི་མིན་ཅི་འབྲེལ་བ་ཡ་ཡ་ཨི་རེ་ཉེ་ཤེ་བསམ་འཆར་ཤོང་ཤེར་དེ་སི་ཉེ་ན་ཨི་ཅིག་དེ་ངའི་ཨུ་ཚོ་ཤད་དང་འགྱུར་བ་མཐོང་གོ་སོ་ནིང་ཨི་ཅིག་ཨུམ་དུ་ལ་ར་སི་པ་ཡིན་བོར། ཉེ་ཤེ་ཕན་ཐོགས་ཡོད་མོ་ཨི་ཅིག་ཨི་དང་ཚེར་ཚེར་ཡག་པོ་སོ་ནི་ངེ་ཅིག་དེ་བེ་ཤི་ཝེ་དེ་ཤད་ན་བེ་ཁོང་ཙི་ཡིན་ནོ་ནི་ངེ་ཅིག་སི་བསམ་ཙི་ཨུམ་དུ་ལ་སི་ཀ་བསམ་མོ་གོ་སི་ཉེ་ནི་ཅིག་ད་ང་དང་ཨུད་ནས་ཚོ་མི་ཕ་ཆེ་རྒྱ་ལྷ་རྒྱ་ནེ་མ་ཙ་ཨུམ་དུ་ནི་ནི་ཨི་ཅག་པོ་ལ་ཡིན་ན་དང་ཤ་བསམ་བློ་ཐོང་ན་སོས་སོས་རེ་ཡིན་མེ་ཨི་ཅིག་ཨི་ཅག་པོ་ལ་ཨི་དང་ཉེ་ཤེ་ཡིན་ཅི་མིན་ཅི་དེར་ཀ་འབྲེལ་བ་ཡ་ཡ་ཨི་ཅིག་ཨུམ་དུ་ནི་ཡ་ན་དེའུ་རག་པ་ནི་ངེ་ཨུམ་དུ་ལ་བསམ་ཚུལ་ལ་ནོ་ཡིན་ན་ནང་ཤེར་དེ་ངེ་ཞུ་དུ་ཡིན། ཐུགས་རྗེ་ཆེ།